རིང་པོ་ཡ། ད་ཅི་ངེད་གཉིས་ནི་ཆུང་ནས་མཉམ་ཚེ་མཉམ་རྒས་རེད་ཚར་རེད། ད་དེ་གའི་ཅི་རིགས་གཅིག་པུ་རེད་ཚར་རེད། ད་ཅི་ད་ཅི་ཡོད་རེད། ཨོ་རེད་རེད་རེད། འདབ་ཀྱི་ཚར་རེད། ད་ཁྱོད་ཤེས་ཀྱི་མ་ཁྱོད་ཀློག་གི་ཞིག་ད་ཁྱོད་ཀྱི་ཅི་དེ་གའི་ཅི་ཟ་ཟ་ར་ར་ཅི་དགོས་ས་དགོས་ན་ཅི་ཤོག་མ་རྩ་ཁོ་རེད་བུ་ལ་བ་ལ། ངེད་གཉིས་ཁ་ལ་ཁོ་ཕན་ཡི་ཐོག་ན་ཤི་ཚང་མ་འགའ་ཅིག་ལས་བཞིན་ག་ད་ལས་གི་མ་ག་ཡ། ཡ་ཁོ་རེད་ཕྱི་སྟངས། ཨ་མའི་བྱ་བཞག་ནང་སྟངས་མི་ཁུ་མི་གོ་རྒྱུ་ཁོ་རེད། སློབ་གྲྭ་རེ་ཞིག་འགོ་ནས་ཁེ་35་རེ་ལོན་དུས་ད། དེའི་ཁར་ཡང་ར་མ་རེ་ལོན་ཤེས་ཚང་མ་འགའ་ཁོ་རེ་ལེན་གི་མ་ག་ཡ་ཡ་ཁོ་རེ་དེ་ར་མ་བ་གཉིས་ཀྱི་ཁྱི་བའི་དགུ་ཡིན་གི་བ་འདབ་ཀྱི་དོན་དུ། ཨོ་ཡ་ཡ་ཡ་ཁོ་རེ་དེ་ཁྱི་བའི་འདི་བའི་སི་ཆུ་འཇའ་བོ་དེ་ངེད་གཉིས་གྲོ་དུས་ཤིག་མོ་འཇུ་གི་ཤོག་ཨ། ཡ་ཡ་ཁོ་རེ་འདི་ཤི་ཐོག་ཡ་འདི་ལ་གྲོས་དགུ་འཕྲོ་ཅིག་ཡོད་རེད་ཁོ་དེ་ཟེར་བཞིན་འདི་འདྲ་ཆགས་ཁོ་ལུག་རེ་ལོན་ས་མ་གི་ཡིན། འཇའ་བོ་ལུག་རེ་ལོན་སོང་ན་འདབ་ཀྱི་ཁ་ཚིག་གི་འབོ་ལ་འདུག་ཆོག་རེད་ངེད་གཉིས། ལུག་ཆོག་རེ་འབོ་རེ་རེ་ལུག་རྡོ་དེ། འོ་ཡ་དེ་ངེད་གཉིས་ད་ཁྱི་མང་གི་དེ་དེ་ད་ད་ཅི་ཤོག་དེ་ད་ད་ཁྱི་མང་གི་ཚེ་རེད། འོ་ཡ། དེ་ཚེ་རེད་བླ་མའི་ཤོག་དེ་མགྱོགས་ལ་ལ་ཅི་མ་འཇུག་ཤོག་འོ་ཡ་དེ་ཡག་མོ། ཚེ་རེད། འོ་ཡ། དེ་འདྲ་གི་རྒན་ལས་ངན་ལས་མི་དགེ་རྒྱལ་བའི་ཉིན། ཚེ་ཡིན་ན་མགོ་མ་བའི་གོང་ཅུ་ཚེ་ཐེ་ཡོང་གི་བའི་ཤིང་ག་དེ་ག་ན་ཡོད་རྒྱུ་ཅན་ཞིག་དང་ཁང་པ་ནང་ལ་ཡེ་ཤོང་ས་མ་ག་ཨ་ཁོ་རེ་ད་ཁྱོད་ཆོ་ག་རེད་དེ་ད། རྫོགས་ཁ་རེད། ཨ་ཆོ་ག་རེད་དེ། རྫོགས་ཁ་རེད་བས་ཁ་རོ། འདི་ཁྱེད་རྒྱུ་འདྲ་ས་དྲན་ནི་མི་འདི་རེད་མེད་ཡི་གེ་བཙོང་ནི་མི་དེ་ཁྱེད་བསམ་གི་ནས་ད། དགེ་རྒན། ད་ངས་ཁྱོད་བཙལ་རྫོགས། ཡ་ཁོ་ར་ཁྱི་བསད་རྒྱུ་བྱོས། ད་ར་ཁ་པར་རྒྱན་དུ་ས་ད་ད་ཁྱེད་གཉིས་གྲོ་དུས་སོང་ཡོང་གོ་དེ་ད་སོ་ས་དེ་ང་ག་ལེ་ཕ་རྒྱུག་ནོ་ཞིང་། རྒྱུག་སོང་འདབ་ཀྱི་ཏོ་རྒྱུག་སོང་ང་ར་འགྲོ་པའི་རྒྱུག་པའི་འདྲ་ཅོང་ཅོང་བའི་ཁྱོད་འདྲ་དེ་མེད་ཅི་ཐུག་རེད། འདབ་ཀྱི་ཏོ་ས་རོ་ཐུག་རོགས་ཁྱོད་འདྲ་དེ་མེད་ན་དགའ་མ་ཤེས་རེད། སོ་སོ་འདབ་ཀྱི་སོང་། ཨོ་ལ་སོ་ལ་སོ་ཡ་ཨོ་ད་རྒྱུག་ནོ་ཞིང་། ཨོ། ཤི་ལ་ཤོ་ན་རྒྱ་རུ། ལ་འདྲ་གི་རེད། ཁོ་རེ། ཁོ་རེ་སུ་ཞིག་ན་ཨ་ཀོ་བི་དོ་དྲན་མེད། སྨྱུག་ཁ་ཞིག་ཞིག་ཞོར་འདི་ཞོར་ད་ཕ་སྐྱེས་ཙེ་ཙེ་བཞིན། ཡ་ཁོ་རེ་མདའ་ཁྱི་ཙེ་དེ་ཞོར་སི་ཀ་དེ་ཡོང་གི། ཀ་མ་རེད་ཀ་མ་རེད་ཅི་བས་འདུག་གི། ཡ་ཡ་མདའ་ཁྱི་ཏོ་ཀྱང་ང་ཁ་རོག་བསྡད་ཡོད། ཨོ་ཡ་ཡ་ཁོ་དེ་ནི།